རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་11པའི་ཚེས་15་རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་ཊིམ་ཀུག་ཡོད་པ་འགན་འཛིན་མཐོ་ཤོས་ཁོང་ལས་གནས་ནས་ཨ་ནི་བརྗེ་པོ་རྒྱག་ཡ་རེད་ཤག་ཟེར་བ། ཁོང་གི་ཚབ་ལ་མི་གཞན་པ་ཞིག་བདམས་ཡ་རེད་ཤག་ཟེར། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཀུ་ཤུ་རྟགས་ཅན་གྱི་ཨ་ནི་འགན་འཛིན་མཐོ་ཤོས་དེ་ཨ་ནི་ལས་གནས་ནས་ཨ་ནི་ད་པི་ཨེ་བཟོ་རེད། ཁ་ཐུག་བཤད་པ་ཡིན་ན་དེ་འདྲས་ཅིག་བྱས་རེད་ཤག་ཟེར་བ། ད་དེ་གསར་ཁང་ག་གི་ལ་མཉམ་སྤྱོད་བྱས་འདུག་ལབ་ཡིན་ན་ཕ་ནན་ཤལ་ཊའིམ་སི་ལབ་ཞིག་འདུག་དབྱིན་ཇི་ལུང་པའི་གི་གསར་ཁང་ཅིག་རེད་ཤག་དེ་ནང་གནས་ཚུལ་སྤེལ་ཤག་ཟེར་བ། ཕ་ནན་ཤལ་ཊའིམ་སི་ཞེས་པའི་གསར་ཁང་དེ་ཡིན་ན་སྤྱི་ལོ་888ཀྱི་སྤྱི་ཟླ་དང་པོའི་ཚེས་9ཉིན་ལ་ཨ་ནི་གསར་ཁང་ཅིག་བཙུགས་ཀྱོག་རེད་ཤག་ད་བར་དུ་ལོ་137ཕྱིན་པའི་གསར་ཁང་དེ་ནང་ལ་གནས་ཚུལ་སྤེལ་ཤག་ཟེར་བ། ང་རང་ཚོ་ཚང་མས་མཁྱེན་པ་ནང་བཞིན་ཀུ་ཤུ་རྟགས་ཅན་གྱི་ཨ་ནི་ཚོང་རྟགས་དེ་ཧང་སང་གི་སྐད་གྲགས་ཆེན་པོ་རེད་པ། གོ་ལ་ཁྱོན་ཡོངས་ལ། དེ་གི་སྦྱིན་བདག་དེ་བརྗེ་པོ་རྒྱག་གི་རེད་ཟེར་བ། གནས་དབྱུང་བཏང་གི་རེད་ཟེར་དུས་ཙམ་པས་ཧང་སང་དགོས་པའི་གནས་ཚུལ་ཅིག་རེད་པ། ད་ཁོང་ཨ་ནི་གནས་དབྱུང་བཏང་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ད་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་གི་ཨ་ནི་འགན་འཛིན་ད་ཁོང་ཚོའི་བར་ལ་ལས་ཀ་བྱེད་མཁན་མང་པོ་ཞིག་ཡོད་རེད་པ། ཨ་ནི་འགོ་ཁྲིད་མཐོ་པོ་དེ་ཚོ་ཚོགས་འདུ་ཞིག་ཚོགས་ཤག་རེད་པ། ཚོགས་འདུ་ཚོགས་བྱས་ག་རེ་ཟེར་འདུག་ལབ་ཡིན་ན། ཀུ་ཤུ་རྟགས་ཅན་གྱི་CEO་ཟེར་བ་སྦྱིན་བདག་མཐོ་ཤོས་འདི་ལ་ཨ་ནི་རྗེས་མ་ལོའི་སྤྱི་ཟླ་དང་པོའི་ནང་ལ་གསར་པ་ཅིག་བསྐོ་བཞག་བྱེད་ཀྱི་རེད་ཟེར་བ། བསྐོ་བཞག་བྱེད་དགོས་ཡ་དེ་ད་ལྟའི་གི་ཁྲོམ་རའི་ནང་ལ་ཡིན་ན་ད་མིས་བཟོས་རིག་ནུས་ཟེར་བ་རེད། འཕྲུལ་ཆས་དེང་དུས་ཀྱི་འཕྲུལ་ཆས་སྒང་ལ་ཧང་སང་གི་འགྲན་བསྡུར་ཆེན་པོ་ཅིག་ཡོད་དུས་ཙམ་པས་དེ་ལ་དཔག་པའི་ཨ་ནི་ལས་ཀ་བྱེད་ཐུབ་མཁན་ཅིག་དགོས་འདུག་ཟེར་ནས་ཨ་ནི་ཁོང་ཚོས་གྲོས་བསྡུར་བྱས་ཤག་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭའི་གི་ཨ་ནི་འགོ་ཁྲིད་རྙིང་པ་དེ་ཚོ་བྱས་རེད་པ། སི་ནི་ཡར་ཨེག་ཛི་ཀིའུ་ཊིབ་ཟེར་འདུག་ག་འོ་དེ་ཚོ་བྱས་ཨ་ནི་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་དེའི་གི་ཨ་ནི་ལས་ཀ་བྱེད་མཁན་དཔོན་པོ་འོ་འདྲ་མང་པོ་ཡོད་རེད་པ། ཁོང་ཚོས་མཉམ་དུ་ཚོགས་འདུ་ཚོགས་བྱས་ཡིན་ན་ཊིམ་ཀུག་ཡོད་པ་ད་ལྟའི་གི་CEO་དེ་ཨ་ནི་རྗེས་མ་ལོ་ལ་ཨ་ནི་མར་ཐོན་ལབ་ཤག་རེད་པ། ད་ཁོང་ཚོས་ཁ་རུབ་བརྒྱབ་སོང་རེད། མཉམ་དུ་བྱས་ནས་གྲོས་མོལ་བྱས་བྱས་ཡིན་ན་ཀུ་ཤུ་རྟགས་ཅན་གྱི་ཨ་ནི་སྦྱིན་བདག་དེ་ད་ལྟ་ད་གནས་དབྱུང་བཏང་ཡ་རེད་འདུག་ག་གནས་དབྱུང་བཏང་ཡ་དེ་ཨ་ནི་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་གཅིག་པུ་མིན་པ་བྱས་རེད་པ། ད་དུང་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་ནང་ལོགས་ལ་འགྱུར་བ་ཧང་སང་ཆེན་པོ་ཞིག་བཏང་ཡ་རེད་ས། ཨ་ནི་ཊིམ་ཀུག་ཁོ་རང་ད་ལས་ཁུངས་ནས་ཕུད་རེད་པ། ད་ཕུད་ཟེར་བ་རེད། ཕུད་ཡ་རེད་འདུག་ག་ཡང་ཨ་ནི་རྗེས་མ་ལོ་མགྱོགས་མགྱོགས་བྱས་ཙང་ཁོ་རང་གི་ཚབ་ལ་སུ་བཞག་ཡ་རེད་འདུག་ལབ་ཡིན་ན་ད་ལྟའི་ཆ་ནས་ད་རྦད་དེ་ཐག་བཅད་ཡོད་མ་རེད་ལབ་སོང་། ད་ར་ཇོན་ཊེར་ནོ་སི་ལབ་ཞིག་འདུག་དབྱིན་ཇི་མི་ཞིག་འདུག་རེད་པ། འོ་འདི་ད་ལྟའི་ཆ་ནས་ཡིན་ན་ཀུ་ཤུ་རྟགས་ཅན་གྱི་ཝའི་སི་པི་རེ་སི་ཌེན་ཊི་ཟེར་བ། ཧར་ཌི་ཝེར་ཨིན་ཇི་ནི་ཡ་རིང་རེད་ཤག་རེད་པ། ཊིམ་ཀུག་མར་ཕུད་བྱས་རེད་པ། ཁོང་གི་ཚབ་ལ་སུ་བཞག་ཡ་རེད་འདུག་ལབ་ཡིན་ན་རྦད་དེ་ཐག་བཅད་ཡོད་མ་རེད་ས། ཡིན་ནའི་ལས་ད་གསར་ཁང་ནང་ལ་ཟུར་ཙམ་ཅིག་བཤད་ཡ་བྱས་པ། འོ་འདི་སུ་བསྐོ་བཞག་བྱས་རེད་འདུག་ལབ་ན་ཇོན་ཊེར་ནོ་སི་ལབ་ཞིག་འདུག་ཁོ་རང་ཡིན་ན་ཨ་ནི་ཧར་ཌི་ཝེར་ཨིན་ཇི་ནི་ཡ་རིང་ཟེར་འདུག་ག་འོ་ཀུ་ཤུ་རྟགས་ཅན་གྱི་དཔེ་ཆ་བཞག་པ་ཡིན་ན་དེ་འདྲས་ཡིན་ན་ཧར་ཌི་ཝེར་ཟེར་བ་ཕྱི་ལོགས་དེ་ཚོ་བཟོ་མཁན་གྱི་ཨིན་ཇི་ནི་ཡ་རིང་ཡོད་རེད་པ། ཨ་འདྲས་ཅིག་རེད་ས། དེ་ཤར་ཕྱོགས་ཀྱི་པར་ཞིག་འདུག་ག་ཇོན་ཊེར་ནོ་སི་ལབ་དེ་ཁོ་རང་སྤྱི་ལོ་1975ལོ་ལ་སྐྱེས་ཀྱོག་ཤག་རེད་པ། ཨ་རིའི་གི་མི་རེད་ཤག་ཁོ་རང་གིས་ད་ལྟའི་ཆ་ནས་ཀུ་ཤུ་རྟགས་ཅན་གྱི་ཨ་ནི་བཟོ་ཚོང་ཁང་ནང་གི་ལས་འགན་དེ་Senior Vice President of Hardware Engineering at Apple ཟེར་འདུག་ག་སྤྱི་ཁྱབ་གཞོན་པ་ཅིག་རེད་ཤག་རེད་པ། ཧར་ཌི་ཝེར་ཨིན་ཇི་ནི་ཡ་རིང་གི། དེ་ནས་ཁོ་རང་གི་སློབ་སྦྱོང་འདི་Bachelor of Science in Mechanical Engineering ཟེར་འདུག་ག Mechanical Engineering ལབ་ཞུ་བ་འོ་འདི་ག་སློབ་སྦྱོང་བྱས་ཤག་རེད་པ། University of Pennsylvania ཞེས་པ་འདི་ལ། དེ་ནས་ཁོ་རང་གི་ལས་གནས་འདི་ལ་ཆ་མཚོན་པ་ན་2001ལོ་ལ་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་འདི་ནང་ལོགས་ལ་འཛུལ་ཤག་ཟེར་བ། འཛུལ་བྱས་ཡིན་ན་ད་2025ཟེར་དུས་ཙམ་པས་མི་ལོ་24་ཙམ་ཅིག་ཨ་ནི་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་དེ་ནང་ལས་ཀ་བྱས་བསྡད་ཤག་ཟེར་བ། ཀུ་ཤུ་རྟགས་ཅན་ནང་གཟེངས་སུ་ཐོན་པའི་ལས་ཀ་མང་པོ་ག་རེ་བྱས་འདུག་ལབ་ཡིན་ན། Hardware Engineering for Major Product Line, iPad, iPhone, Mac, AirPod དེ་ཚོ་མང་པོ་ཅིག་བཟོས་ཤག་རེད་པ། ང་ཚོས་མཐོང་ཡ་ཡོད་རྒྱུ་དེ་ཚོ་ཨའི་པེཌ་དང་ཨའི་ཕོན་དང་མེག་ཟེར་བ། མེག་བྱས་ཨེར་པོཌ་ཨམ་ཅོག་ཉན་བྱས་པ་དེ་ཚོ་མང་པོ་ཅིག་ཕྱིའི་གི་བཟོ་བཀོད་བཟོ་མཁན་བྱས་པ་འོ་འདི་ཨ་ནི་ཁོ་རང་རེད་ཤག་ནས་ནང་ལོགས་ལ་ཨ་ནི་ང་ཚོ་ད་ཕྱི་ལོགས་མ་ཞིག་མཐོང་གི་མ་རེད་པ། ནང་ལོགས་ལ་ཨ་ནི་ཀུ་ཤུ་རྟགས་ཅན་གྱི་ཅ་ལག་དེ་ཚང་མ་ལོ་ཨིན་ཊེལ་ཅིབ་ལབ་ཞིག་འདུག་ག་ཨིན་ཊེལ་ཞེས་པའི་ཀམ་པ་ནི་དེ་གི་ཅིབ་དེ་བེད་སྤྱོད་གཏོང་དགོས་རེད་ཟེར་བ། དེ་ནས་ཁོ་རང་གིས་ཨ་ནི་ཀུ་ཤུ་རྟགས་ཅན་རང་གི་ཅིབ་ཅིག་ཡོད་རེད་པ། ཁོ་རང་ཚོས་བཟོས་བྱས་ཡིན་ན་ཨ་ནི་དེ་བེད་སྤྱོད་གཏོང་དགོས་རེད་ཟེར། ད་ལྟའི་ཆ་ནས་རེད་པ། འོ་འདི་ཨ་ནི་ལས་ཀ་མང་པོ་ཅིག་བྱས་ཡོད་རེད་ཟེར། ཁོ་རང་ཆ་མཚོན་པ་ཡིན་ན་ཀུ་ཤུ་རྟགས་ཅན་གྱི་ཨ་ནི་ད་འགན་འཛིན་གྱི་གོ་གནས་འདི་ག་ལས་ལ་ཨ་ནི་ཧང་སང་གི་ཨ་ནི་ནུས་པ་ཡོད་ཀྱོག་གི་མི་ཅིག་རེད་ཟེར་བ། ཊིམ་ཀུག་ལས་ཡག་ག་ཡོད་ཀྱོག་ཅིག་རེད་ལབ་བསྡད་ཤག་གསར་ཁང་ནང་ལ། ག་ཅི་ལབ་ཡིན་ན་ད་ལྟ་བར་དུ་ཁོ་རང་གི་ཨིན་ཇི་ནི་ཡ་རིང་ལས་ཀ་ཅིག་མང་པོ་ཅིག་བྱས་འདུག་ག་ཀུ་ཤུ་རྟགས་ཅན་གྱི་ཅ་ལག་མང་པོ་ཅིག་འགྱུར་བ་བཏང་བྱས་རེད་པ། ཡང་ འགྱུར་བ་བཏང་བྱས་ནང་ལོགས་ཡིན་ནའི་འདྲ་ཕྱི་ལོགས་ཡིན་ནའི་འདྲ་འགྱུར་བ་ཆེན་པོ་ཞིག་བཏང་དུས་ཙམ་པ་ཡིན་ན། ཨ་ནི་ད་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭའི་ནང་གི་དཔོན་རིགས་མཐོ་ཤོས་དེ་ཚོས་ཨ་ནི་གྲོས་བསྡུར་བྱས་བྱས་ཁོ་རང་ད་གདམ་གསེས་ཡོང་ས་རེད། བསྐོས་པ་ཡིན་ན་ཡག་པོ་འདུག་ཟེར་བ། ད་ལྟའི་གི་ཁྲོམ་ར་འགྲན་རྩོད་ཆེན་པོ་འདིའི་ནང་ལོགས་མི་འདི་འདྲ་ཞིག་དགོས་འདུག་ལབ་བསྡད་ཤག་རེད་བ། ཨ་ནི་མི་འདི་ཨ་ནི་ལོ་ཆུང་ཆུང་འདུག་བ། ཡང་ད་ད་ལྟ་ལོ་50་ཙམ་ཞིག་མ་རེད་འདུག་བ། བྱས་ཙང་ཁོ་རང་གལ་སྲིད་ཨ་ནི་ཀུ་ཤུ་རྟགས་ཅན་གྱི་CEO་ཟེར་བ་དཔོན་པོ་མཐོ་ཤོས་དེ་བཞག་པ་ཡིན་ན། ད་ཁོ་རང་ལོ་ཆུང་ཆུང་བྱས་ནུས་པ་ཡོད་རྒྱུ་རྩལ་ཡོད་རྒྱུ་འཇོན་ཐང་ཡོད་རྒྱུ་གི་མི་གཅིག་སོང་ཙང་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་འདི་རྒྱུན་རིང་པོ་ཅིག་ཨ་ནི་རྒྱུན་འཁྱོངས་ཟེར་མ་རེད་པས་བསྐྱངས་ཐུབ་ཡ་ཅིག་གི་ནུས་པ་འདུག་ཟེར་ནས་བཤད་བསྡད་ཤག་དེ་ནས་མི་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ན་གལ་སྲིད་ཨ་ནི་ཁོ་རང་བསྐོ་བཞག་བྱས་པ་ཡིན་ན་ད་ཀུ་ཤུ་རྟགས་ཅན་གྱི་CEO་དཔོན་པོ་མཐོ་ཤོས་དེ་བྱས་པ་ཡིན་ན། དེ་འདྲ་ཨིན་ཇི་ནི་རིང་གི་ལས་ཀ་གཅིག་པུ་མ་རེད་ཟེར་བ། ཀམ་པ་ནི་གཅིག་སྐྱོང་ཡ་ལ་རེད་བ། འཛིན་སྐྱོང་བྱས་ལ། འདི་ག་ལ་ཨ་ནི་ལས་ཀ་མང་པོ་ཅིག་ཡོད་རེད་ཟེར་བ། གལ་སྲིད་ད་ཁོ་རང་ཉམས་མྱོང་ཅིག་མེད་དུས་ཙམ་པ་ཡིན་ན་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་འདི་ཊིམ་ཀུག་ནང་བཞིན་ཡག་པོ་ཅིག་ཆགས་ཐུབ་ཡོད་ན་མེད་ན་ཟེར་ནས་སེམས་འཚབ་འདུག་ཟེར་ནས་མཉམ་སྤྱོད་ཡང་བྱས་ཤག་ད་ཀུ་ཤུ་རྟགས་ཅན་གྱི་ཨ་ནི་སྦྱིན་བདག་གསར་པ་ཟེར་མ་རེད། འོ་འདི་དཔོན་པོ་མཐོ་ཤོས་འདི་ག་དུས་བསྐོ་བཞག་བྱེད་ཀྱི་རེད་ལབ་ཡིན་ན་ཨ་ནི་2026་གི་སྤྱི་ཟླ་དང་པོའི་ནང་ལ་བསྐོ་བཞག་བྱས་རེད། ད་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་ད་ལྟའི་སྦྱིན་བདག་ཊིམ་ཀུག་ཡོད་པ། ཁོ་རང་ཨ་ནི་ལས་གནས་ནས་གནས་དབྱུང་བཏང་སོང་མ་རེད་པས། བརྗེ་པོ་ཅིག་རྒྱག་དགོས་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ཁོང་ཨ་ནི་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་འདི་ནང་ལ་ལས་ཀ་ག་ཚོད་བྱས་ཡོད་རེད། ཨ་ནི་ཁོ་རང་བསྐོ་བཞག་བྱེད་མཁན་སུ་རེད་ཟེར་བ། CEO་དཔོན་པོ་མཐོ་ཤོས་དེ་དང་འབྲེལ་བའི་ཨ་ནི་ལོ་རྒྱུས་མདོར་བསྡུས་ཤིག་གསན་དང་། ད་ལྟའི་གི་སྦྱིན་བདག་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་ཊིམ་ཀུག་ཡོད་པ། ཁོ་རང་མཚོན་པ་ཡིན་ན་སྤྱི་ལོ་1960་སྤྱི་ཟླ་11་པའི་ཚེས་1་གི་ཨ་ནི་ཨ་རིའི་གི་གྲོང་ཁྱེར་མོ་བྷའིལ་ལ་ཞིག་ཏུ་ཨ་ལ་བྷ་མ་ཞེས་པ་འདི་ལ་ཨ་ནི་འཁྲུངས་སྐྱོད་ཅིག་རེད་ཤག་ཟེར་བ། ཁོ་རང་སློབ་སྦྱོང་ག་རེ་ག་རེ་གནང་འདུག་ལབ་ཡིན་ན་Bachelor of Science་ཟེར་བ། ཚན་རིག་བྱས། Industrial Engineering་ཟེར་བ་བཟོ་གྲྭ་དང་འབྲེལ་བའི་ཨིན་ཇི་ནི་རིང་སློབ་སྦྱོང་གནང་ཤག་དེ་ནས་སྤྱི་ལོ་1982་ལོ་Master of Business Administration་ཟེར་བ། MBA་ལ་ཞུ་བ། Duke University་ཞེས་པ་འདི་ལ་ཨ་ནི་སློབ་སྦྱོང་གནང་ཤག་ཁོང་ནི་ཀུ་ཤུ་རྟགས་ཅན་གྱི་ཀམ་པ་ནི་ཟེར་བ་བཟོ་ཚོང་ཁང་ནང་ལས་ཀ་བྱས་ཏེ་སྤྱི་ལོ་1998་ནས་འགོ་བཙུགས་ཤག་རེད་པ། དང་ཐོག་ཁོང་གི་ཕྱག་ལས་འདི་ག་རེ་འདུག་ལབ་ཡིན་ན་ཚོང་ལས་ཀྱི་འགན་འཛིན་གྱི་ཕྱག་ལས་ཤིག་གནང་ཤག་ཟེར་བ། ཨ་ནི་ཀུ་ཤུ་རྟགས་ཅན་ནང་མ་འཛུལ་གོང་ལ་ཁོང་ཡིན་ནའི་ལས་ཨ་ནི་ཀམ་པ་ནི་ཟེར་བ་བཟོ་ཚོང་ཁང་མང་པོ་ཅིག་ནང་ལ་ཕྱག་ལས་གནང་ཤག་ཟེར་བ། དཔེ་ཆ་བཞག་པ་ཡིན་ན་IBM་བྱས། ཀོམ་པེག་བྱས། Intelligent Electronics་ཞེས་པའི་ཨ་ནི་བཟོ་ཚོང་ཁང་དེ་ཚོའི་ནང་ལ་ཚོང་དང་འབྲེལ་བའི་རེད་པ། ཨ་ནི་ཚོང་འབྲེལ་དང་འབྲེལ་བའི་ཕྱག་ལས་མང་པོ་ཅིག་གནང་ཤག་ཟེར་བ། ད་ཁོ་རང་གི་ཨ་ནི་རྩལ་ཟེར་མ་རེད་པ། ད་མི་ཚང་མ་ལོག་ལ་རྩལ་ལོགས་ཀ་ལོགས་ཡོད་རེད་པ། ཁོ་རང་གི་རྩལ་འདི་ག་རེ་འདུག་ལབ་ན་ཨོ་པ་རེ་ཤན། ཨོ་པ་རེ་ཤན་ལབ་ཡིན་ན་ལས་ཁུངས་ཅིག་ཨ་ནི་ག་འདྲས་བྱས་ནས་གཉེར་དགོས་རེད་ལབ་བྱས་པ། འོ་འདི་འདྲས་དོ་དམ་བྱས་བྱས་པ་འདི་བྱས་རེད་པ། Supply Chain Management། ཨ་ནི་ཅ་ལག་ཡར་མར་བཏང་དུས་ཀྱི་འདི་ག་ལ་དོ་དམ་བྱས་ཀྱི་ཅིག་ལས་ཀ་འབྱོར་བ་འོང་དུ་བྱས་རེད་པ། ཁེ་བཟང་ཆེན་པོ་བཟོ་ཡ་ཅིག་བྱས། དེ་ནས་མི་མཉམ་དུ་འབྲེལ་ལམ་བཞག་ཡ་བྱས། རྡོག་རྡོག་འདི་བཟོ་ཚོང་ཁང་འདི་གཉེར་ཡས་འབྱོར་བ་འོང་འདི་ག་ལ་ཨ་ནི་ཕྱག་ལས་གནང་ཤག་སྔོན་མ་གི་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭའི་གི་སྦྱིན་བདག་སི་ཊིབ་ཇོབ་ཡོད་པ། སི་ཊིབ་ཇོབ་ཀྱིས་ཡིན་ན་ཁོ་རང་མ་གྲོངས་གོང་ལ་ཊིམ་ཀུག་ཡོད་པ་བསྐོ་བཞག་གནང་མཁན་ཅིག་རེད་ཟེར་བ། ཊིམ་ཀུག་ཁོ་རང་སྤྱི་ལོ་1998་ནས་བྱས་ཀུ་ཤུ་རྟགས་ཅན་གྱི་ཨ་ནི་བཟོ་གྲྭ་འདི་ནང་ལས་ཀ་བྱས་ནས་བྱས་བྱས་རེད་པ། ཡང་ཨ་ནི་འབྲས་བུ་གཟེངས་སུ་ཐོན་ཡོད་རེད་ཟེར། ཀུ་ཤུ་རྟགས་ཅན་གྱི་ཨ་ནི་བཟོ་གྲྭ་འདི་ལ་ཨ་ནི་པེ་ཤག་བྱེ་བ་དུང་ཕྱུར་ས་ཡ་མང་པོ་ཨ་ནི་བཟོས་ཡོད་རེད་ཟེར་བ། དམིགས་བསལ་གྱི་ཨ་ནི་སྔོན་མ་གི་སི་ཊིབ་ཇོབ་ཡོད་པ་ཁོ་རང་ན་བའི་སྐབས་སུ་ན་ཚ་ཞེ་པོ་ཅིག་ན་རེད་པ། སྐྲན་ནད་ཕོག་རེད་པ། ཀེན་སར་ན་དུས་ཙམ་པས་ཨ་ནི་ཊིམ་ཀུག་གིས་ཨ་ནི་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་འདི་ཏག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 ་ཨ་ནི་ལས་ཀ་བྱེད་ཐུབ་ཡ་ཡོད་སྐྱོ་ཅིག་བཟོས་པ་རེད་ཟེར། ཁོ་རང་གི་བཀའ་དྲིན་རེད་ཟེར་བ། འོ་འདི་རྐྱེན་བྱས་ཡིན་ན་ཨ་ནི་ཇོབ་སི་ལབ་རེད་པ། སི་ཊིབ་ཇོབ་ཀྱིས་ཡིན་ན་ཡིད་ཆེས་སླེབས་བྱས། ཨོ་ད་ཊིམ་ཀུག་ལབ་དུས་དངོས་གནས་འཇོན་པོ་ཞིག་འདུག་ད་ཟེར་བ། ང་མེད་པ་ཡིན་ནའི་ལས་ངའི་བཟོ་ཚོང་ཁང་འདི་གཉེར་ཐུབ་མཁན་གྱི་མི་འདི་འདི་རེད་ཤག་ཟེར་བ། འོ་འདུག་བྱས་ཡིན་ན་ཨ་ནི་ཁོ་རང་གིས་བསྐོ་བཞག་བྱས་པ་རེད་ཟེར། མི་འདི་ལ་ཨ་ནི་ཀམ་པ་ནི་ཀལ་ཅར་ཟེར་བ། ཀམ་པ་ནི་གི་ཨ་ནི་ལས་ཀ་བྱེད་སྟངས་འདི་ལ་གཅིག་བྱས། དེ་ནས་ཨ་ནི་སི་ཊེ་བི་ལི་ཊི་བརྟན་པོ་ཡོང་ཡ་བྱས་པ་འདི་བྱས། ལོང་ཊརམ་བི་ཤན་ཟེར་བ། ཕུགས་རྒྱང་རིང་པོ་བསམ་བཏང་ཐུབ་མཁན་ཅིག་མེད་པས་འདི་འདྲ་ཅིག་རེད་ཤག་ལབ་ནས་ཁོང་བསྐོ་བཞག་བྱས་རེད་ཟེར། ཊིམ་ཀུག་སྤྱི་ལོ་1998་ནང་ལ་ཀུ་ཤུའི་ནང་ལ་ཡར་འཛུལ་དུས་ཙམ་པ་རེད་པ། བཟོ་ཚོང་ཁང་ནང་འཛུལ་དུས་ཙམ་པ་ཡིན་ན་ཀམ་པ་ནི་འདི་ཨ་ནི་ཧང་སང་གི་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད་ཟེར། དཀའ་ངལ་ཞིག་འཕྲད་བསྡད་དུས་ཙམ་པ་ཡིན་ན་ཨ་ནི་ཊིམ་ཀུག་གིས་ག་རེ་བྱས་འདུག་ལབ་ཡིན་ན། ཀུ་ཤུ་རྟགས་ཅན་གྱི་ཨ་ནི་ཅ་ལག་དེ་ཚོ་ཕར་ཚུར་ཨོར་ཌར་བྱས་དང་མི་ལ་ངོ་སྤྲོད་བྱས་རེད་པ། ཐོན་གསར་པ་བཟོ་ཡས་དང་ཨ་ནི་ཁྱབ་བསྒྲགས་བཏང་ཡས་དང་ད་ག་ནམ་ན་མང་པོ་ཅིག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ཟེར་རེད་པ། བྱས་ཙང་ཨ་ནི་ནང་ལོགས་ཀྱི་ལས་ཀ་བྱེད་མཁན་ཡིན་ནའི་མཐུན་པོ་མེད་པ་བྱས། དེ་ཚང་མ་ལོ་རྙོག་དྲ་ཚང་མ་ལོ་ཁོ་རང་གིས་སེལ་ཐུབ་པ་ཅིག་བྱས་ཡོད་རེད། དམིགས་བསལ་གྱི་ཨ་ནི་གོ་ལ་ཁྱོན་ཡོངས་ལ་ཁྱབ་བསྒྲགས་བཏང་རྗེས་ཨ་ནི་ཚོང་ཅིག་གཉེར་ཡས་བརྗོད་པ་མཉམ་འབྲེལ་བྱས་རྗེས་དེ་འདྲས་ཁོང་གིས་ཨ་ནི་ལས་ཀ་ཧང་སང་མང་པོ་བྱས་ཡོད་རེད་ས། ཨ་ནི་པོ་རོ་ཕི་ཊེ་བི་ལི་ཊི་ཟེར་གྱི་འདུག་ཨིན་སྐད་ནང་བཤད་པ་ན་ཁེ་བཟང་ཧང་སང་ཆེན་པོ་རག་པ་རེད། ཁོང་སླེབས་ནས་བྱས། སི་ཊིབ་ཇོབ་ཁོ་རང་ན་ར་ཀེན་སར་ན་དེ་དུས་ཙམ་པས་ཨ་ནི་སྐྲན་ནད་ཕོག་དུས་ན་ཚ་དེ་ད་རྒྱུན་རིང་པོ་རེད་པ། ཡང་ཁོང་མེ་ཌི་ཀལ་ལིབ་ཟེར་འདུག་ག་ནད་དགོངས་སྐབས་སུ་རེད་པ། ཡང་ནད་དགོངས་མང་པོ་ཞུ་གི་ཡོད་ས་རེད་པ། ནད་དགོངས་མང་པོ་ཞུ་དུས་ཙམ་པ་ཡིན་ན་དེ་དུས་2004་ནས་བྱས་2011་བར་དུ་རེད་ས་རེད་པ། ནད་དགོངས་ཞུས་པའི་བརྒྱུད་རིམ་དེ་ནང་ད་ཁོ་རང་ན་དུས་ཙམ་པས་ལས་ཀ་བྱེད་ཐུབ་མ་རེད་པ། སི་ཊིབ་ཇོབ་དེ། ཨ་ནི་ཊིམ་ཀུག་གིས་དེ་གི་ཨ་ནི་ལས་ཀ་ཚང་མ་བྱས་བྱས་ཡིན་ན་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་དེ་ཏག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 ་ལས་ཀ་བྱེད་ཐུབ་ཡ་ཡོད་ཀྱོག་དེ་ཁོང་གིས་བཟོས་རེད་ས་རེད་པ། ད་སི་ཊིབ་ཇོབ་སྐྲན་ནད་ཕོག་བྱས་སྨན་བཅོས་མང་པོ་བྱས་བྱེད་དུས་ཙམ་པས་ལས་ཀ་བྱེད་ཐུབ་མ་རེད་པ། བྱེད་མ་ཐུབ་དགོས་དུས་ཡིན་ན་ཊིམ་ཀུག་གིས་ཡིན་ན་ཨིན་ཊ་རིམ་ལི་ཌར་ཟེར་འདུག་ག་གནས་སྐབས་ཀྱི་བར་རྐྱང་མ་རེད། བར་སྟོང་གི་ཨ་ནི་དཔོན་པོ་དེ་སི་ཊིབ་ཇོབ་ཀྱི་ཚབ་བྱས་བྱས་རེད་པ། ཡང་ཀུ་ཤུ་གསར་པ་བཟོས། ཨ་ནི་གོ་ལ་ཁྱོན་ཡོངས་ལ་མར་སྟོན་ཡས། འགྲེམས་སྟོན་བྱས། ངོ་སྤྲོད་བྱས། བཙོང་ཡས། ཨ་ནི་མང་པོ་ཅིག་ཁོ་རང་གིས་ཐག་བཅད་བྱས་ཨ་ནི་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་འདི་ཡག་པོ་ཞེ་པོ་ཅིག་བསྐྱངས་ཐུབ་ཡོད་རེད་ས། འོ་འདི་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན་སྐུ་ཞབས་ཊིམ་ཀུག་ཁོ་རང་ལ་འཇོན་ཐང་ཡོད་ཀྱོག་གི་མི་ཅིག་རེད་ཤག་བྱས་བྱས་ཨ་ནི་ཚོར་སྣང་ཤུགས་ཆེན་པོ་ཅིག་སི་ཊིབ་ཇོབ་ལ་སྤྲད་པ་རེད་ས། ཊིམ་ཀུག་ཁོ་རང་གི་མི་གི་གཤིས་ཀ་བཟོ་མ་རེད་པས། ད་ལས་ཀ་ཆེན་པོ་བྱེད་མཁན་གྱི་མི་དེ་གཤིས་ཀ་ཡག་པོ་ཅིག་དང་ངང་རྒྱུད་རིང་པོ་ཅིག་དགོས་རེད་པ། མི་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན། ངང་རྒྱུད་རིང་པོ་ཞི་འཇམ་པོ་ཞེ་པོ་ཅིག་འདུག་ས། ཁ་ཤས་རླུང་ཚ་བོ་ང་རྒྱལ་ཚ་བོ་འདྲ་འདུག་ག་ཨ་ནི་ལས་ཀ་བྱེད་ཐུབ་མ་རེད་པ། དོན་ཆེན་སྒྲུབ་ན་ངང་རྒྱུད་རིང་པོ་དགོས་རེད་པ། ཡང་ངང་རྒྱུད་རིང་པོ་བྱས་རེད་པ། ཨ་ནི་བསམ་བློ་ཡག་པོ་བཏང་ཐུབ་མཁན། སོ་སོ་སོ་ལ་སྒྲིག་འཛུགས་ཡག་པོ་ཡོད་ཀྱོག་འདྲ་ཡོད་པ། འོ་དེ་འདྲས་ཀྱི་མི་ཅིག་རེད་ཤག་ཟེར་བ། སྔོན་མ་གི་སྦྱིན་བདག་སི་ཊིབ་ཇོབ་ཁོ་རང་ཡིན་ན་ཨ་ནི་ཀུ་ཤུ་རྟགས་ཅན་གྱི་ཨ་ནི་མ་འོངས་པའི་ད་ཕུགས་རྒྱང་རིང་པོ་བསམ་བཏང་ཐུབ་མཁན་ཅིག་བྱས་རེད་པ། ཡང་ཨ་ནི་གསར་གཏོད་ཀྱི་རྣམ་པ་ཡོད་མཁན་གྱི་མི་ཅིག་རེད་ཟེར་བ། ཁི་རི་ཨེ་ཊིབ་མའིན་ཌི་ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། བྱས་ཙང་ཁོ་རང་ལས་ཡིན་ནའི་ལས་ཁོ་རང་གི་ཨ་ནི་ལས་ཀ་བྱེད་མཁན་བཟོ་མ་རེད། ལས་རོགས་ཟེར་བ་ད་ཀུ་ཤུ་རྟགས་ཅན་གྱི་དཔོན་པོ་མཐོ་པོ་དེ་དེ་འདྲས་ཞིག་དགོས་འདུག་བསམ་ནས་བསྡད་བསྡད་ཡོད་རེད་ས། ཏག་ཏག་ཊིམ་ཀུག་ཐུག་དུས་ཙམ་པ་ཡིན་ན་ཁོ་རང་ལ་བློ་ལ་ཡོད་པའི་འདོད་པ་ཡོད་པའི་བློ་ཡིད་ཚིམ་པའི་མི་དེ་ཊིམ་ཀུག་རེད་ཤག་ད་རྒྱུ་རྐྱེན་མང་པོ་ཅིག་རྐྱེན་པས་རེད་པ། སི་ཊིབ་ཇོབ་ཁོ་རང་གཟུགས་པོ་བདེ་པོ་མེད་པ་བྱས་ན་སྐྲན་ནད་ཕོག་བྱས། དེ་ནས་ཨ་ནི་ཊིམ་ཀུག་གིས་ད་ལས་ཀ་བྱས་བྱས་རྒྱུན་རིང་པོ་ཅིག་ནང་ལ་ཨ་ནི་འབྲས་བུ་གཟེངས་སུ་ཐོན་པའི་བྱ་བ་མང་པོ་ཅིག་བྱས་རེད་པ། ཀུ་ཤུ་རྟགས་ཅན་ལ་ཁེ་བཟང་ཆེན་པོ་ཞིག་བཟོས་བྱེད་དུས་ཙམ་པ་ཡིན་ན་དངོས་སུ་རེད་པ། CEO ཟེར་བ་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་དེ་2011་ལོའི་སྤྱི་ཟླ་8་པའི་ཚེས་པ་24་ལ་ཨ་ནི་ཆགས་བཞག་ཟེར་བ། དེ་དུས་ཨ་ནི་སི་ཊིབ་ཇོབ་ཡིན་ན། ད་གཟུགས་པོའི་ནད་གཞིས་མནར་བྱས་རེད་པ། ཡང་ལས་ཀ་ཁོ་རང་བྱེད་ཐུབ་ཀྱི་ཡོད་མ་རེད་ས། ད་ཉལ་ཁྲིའི་ནང་ལྷག་བསྡད་འདུག་ག་བྱས་ཙང་ཨ་ནི་ཁོ་རང་བསྐོ་བཞག་བྱས་པའི་ཟླ་བ་གཉིས་རྗེས་ལ་ཨ་ནི་སི་ཊིབ་ཇོབ་གྲོངས་པ་རེད་ས། གྲོངས་དུས་ག་དུས་འདུག་ལབ་ཡིན་ན་2011་གི་སྤྱི་ཟླ་10་པའི་ནང་ལ་རེད་པ། ཨ་ནི་གྲོངས་ཤག་གྲོངས་ཚར་བའི་རྗེས་སུ་ཡིན་ན་ཨ་ནི་ཊིམ་ཀུག་ཁོ་རང་དེ་ཡོད་པ་ཀུ་ཤུ་རྟགས་ཅན་གྱི་CEO ཆགས་ཤག་ཟེར་བ། ཊིམ་ཀུག་ཁོ་རང་CEO ཟེར་བ་བཟོ་ཚོང་ཁང་གི་སྦྱིན་བདག་དེ་ཆགས་པ་ནས་བྱས་ཨ་ནི་ཀུ་ཤུ་རྟགས་ཅན་གྱི་ཀམ་པ་ནི་ལ་པེ་ཤག་ག་ཚོད་བཟོས་འདུག་ལབ་ན་3་trillion US dollar་ཟེར་འདུག་ག་ཨ་རི་གི་ཨ་ནི་ཨ་སྒོར་ཐེར་འབུམ་གསུམ་ཙམ་གྱི་ཁེ་བཟང་བཟོས་ཡོད་རེད་ཟེར་བ། ཀུ་ཤུ་རྟགས་ཅན་གྱི་ལོ་རྒྱུས་འདིའི་ནང་ལ་ཨ་ནི་པེ་ཤག་མང་ཤོས་བཟོ་ཐུབ་མཁན་ཁེ་བཟང་ཨ་འདྲས་ཅིག་ཅང་ཆགས་བསྡད་ཡོད་རེད་ཟེར། དེ་ནས་ཁོ་རང་གིས་ཨ་ནི་ཀུ་ཤུ་རྟགས་ཅན་གྱི་ཅ་ལག་གསར་པ་ག་རེ་བཟོས་ཡོད་ལབ་ན་Apple Watch, AirPods, MI Chip, Vision Pro་ལས་དེ་ཚོ་མང་པོ་ཅིག་བཟོས་ཡོད་རེད་ཟེར་བ། དེ་ནས་ཨ་ནི་ཀུ་ཤུ་རྟགས་ཅན་གྱི་ཨ་ནི་སར་བིས་ཟེར་བ། ཀུ་ཤུ་རྟགས་ཅན་གྱི་ཁ་པར་དང་འབྲེལ་བའི་མཉེན་ཆས་Apple Music། ཀུ་ཤུ་རྟགས་ཅན་གྱི་གཞས་ཉན་བྱས་པ་འདི་བྱས། Apple TV་ལབ་ཞུ་དང་ལྟད་མོ་ལྟ་ཡ་བྱས། iCloud་ལབ་བྱས། Pay། པེ་ཤག་Apple Pay་ལབ་ཞུ་དང་དངུལ་སྤྲད་ཞུ་དང་ང་ཚོ་རྒྱ་གར་ནང་Google Pay། ཨ་རི་དུ་བ་Apple Pay་ལབ་ནས་བེད་སྤྱོད་འདུག་འོ་དེ་ཚོ་བཟོས་ཡོད་རེད་ས། དེ་ནས་ཁོ་རང་གིས་ཨ་ནི་maintain strong global supply chain leadership། ཨ་ནི་གོ་ལ་ཁྱོན་ཡོངས་ལ་ཨ་ནི་ཀུ་ཤུ་རྟགས་ཅན་གྱི་ཅ་ལག་དེ་བཙོང་ཡ་བྱས་པ་བཙོང་བྱས་ཡིན་ན་དེ་བྱས་བྱས་པ་ཏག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 ་འགྲོ་ཐུབ་ཡ་ཡོད་ཀྱོག་ཅིག་ཡང་ཁོང་གིས་བཟོས་ཡོད་རེད། འདས་པའི་ལོ་རྒྱུས་ནང་དང་ད་ལྟའི་ཆ་ནས་བལྟས་པ་ཡིན་ན་ཊིམ་ཀུག་ཁོ་རང་ཚོང་པ་ཅིག་རེད་པ། ཡང་ཚོང་པ་བྱས་ཨ་ནི་འགན་འཛིན་གྱི་ཕྱག་ལས་རེད་པ། ཡང་ཕྱག་ལས་ཅིག་གནང་དུས་ཙམ་པས་ཨ་ནི་ཊིམ་ཀུག་ཁོ་རང་ད་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་ཡིན་ན་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན་ཀུ་ཤུ་རྟགས་ཅན་གྱི་ཨ་ནི་དཔོན་པོ་གཞན་པ་དེ་ཚོས་AI pressure་ལབ་ས། མིས་བཟོས་རིག་ནུས་ཀྱི་གནོན་ཤུགས་ཆེན་པོ་ཞིག་འདུག་ད་དེ་རིང་ཁ་སང་མིས་བཟོས་རིག་ནུས་ལ་ཤུགས་ཆེན་པོ་ཞེ་པོ་ཅིག་དར་བསྡད་ཡོད་རེད་པ། དར་བསྡད་དུས་ཡིན་ན་ཨ་ནི་དེ་རིང་ཁ་སང་འཕྲུལ་ཆས་དང་བཟོ་གྲྭ་དང་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་ཨ་ནི་དུས་རབས་དང་འགྲོ་ནས་བསྡད་ཡོད་དོ། སྔོན་མ་ང་འདྲ་ཡིན་ལབ་ནས་རང་འཇགས་བསྡད་པ་ཡིན་ན་མི་དེ་ཚོས་དགའ་པོ་བྱེད་ཀྱི་མ་རེད་པ། ཉོ་གི་མ་རེད་པ། ཡང་བྱས་ཙང་དུས་རབས་དང་དཔག་པའི་གོམ་བགྲོད་ཅིག་རྒྱག་དགོས་དུས་ཙམ་པས་ཡིན་ན་ཁོང་ཚོ་ལ་སེམས་ལ་ཨ་ནི་དཀའ་ངལ་ཆེན་པོ་ཅིག་ཡོད་རེད་ས། AI་གི་ཨ་ནི་དཀའ་ངལ་ཅིག་བྱས་རེད་པ། Innovation challenge། གསར་གཏོད་ཀྱི་རྣམ་པ་འདི་མེད་པའི་བཟོ་ཅིག་མེད་པས། ད་དེ་རིང་ཁ་སང་ང་ཚོ་ཀུ་ཤུ་རྟགས་ཅན་ལོ་ལྟར་རེ་ཞིག་མཐོང་དུས་ཙམ་པ་ཡིན་ན། ཁ་པར་ཡིན་ནའི་འདྲ། ལེབ་ཊོབ་ཡིན་ནའི། ཨའི་པེཌ་ཡིན་ནའི། སྔོན་མ་དང་ཨ་འདྲའི་ཕྱིའི་རྣམ་པ་དེ་རང་འཇགས་རང་འཇགས་བྱེད་རེད་འདུག་ག། ནང་ལོགས་ཀྱི་མཉེན་ཆས་དེ་ཚོ་ཡང་འགྱུར་བ་ཏིས་ཏིས་གཏོང་གི་འདུག་ག། འོ་འདིའི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་ཟེར་བ། ཀུ་ཤུ་རྟགས་ཅན་ནང་ལོགས་ལ་ནང་འཁྲུག་བརྒྱབ་བསྡད་ཡོད་རེད་ཟེར། ལས་ཀ་བྱེད་མཁན་དཔོན་པོ་མཐོ་པོ་དེ་ཚོ་ག་རེ་བཤད་ཀྱི་འདུག་ལབ་ཡིན་ན། ཀུ་ཤུ་རྟགས་ཅན་ལ་ཅ་ལག་མང་ཙམ་དགོས་འདུག་ཟེར་བ། ད་ཁོང་ཚོ་བཟོ་ཚོང་ཁང་ཡོད་རེད་པ། ཁ་པར་གཅིག་པུ་མིན་བྱས། ལེབ་ཊོབ་གཅིག་པུ་མིན་བྱས། ཅ་ལག་གསར་གཏོད་ཀྱི་རྣམ་པ་དགོས་འདུག་ཟེར་བ། ཅ་ལག་བཙོང་ཡ་དེ་གཅིག་པུ་མ་རེད་ཟེར་བ། ཀམ་པ་ནི་གཅིག་ཡིན་དུས་ཙམ་པས་ཨ་ནི་གསར་གཏོད་ཀྱི་རྣམ་པ་མི་འདུག་བྱས་ནས་ཁོང་ཚོ་ནང་འཁྲུག་བརྒྱབ་བསྡད་ཡོད་རེད་ཟེར། ད་དུང་ནང་ལོགས་ལ་ལས་ཀ་བྱེད་མཁན་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན། Apple is lagging behind in generative AI ལབ་འདུག་ག། མིས་བཟོས་རིག་ནུས་ཀྱི་རྐུབ་ལ་དཔེ་ལྷག་བསྡད་ཤག་ལབ་ཡོད་པ། དེ་འདྲའི་གི་ཨ་ནི་གལ་སྲིད་ཨ་ནི་ད་བཟོ་ཚོང་ཁང་གཞན་པ་མཉམ་དུ་གོམ་པ་རྒྱབ་མ་ཐུབ་ཡིན་ན། ཨ་ནི་ཀུ་ཤུ་རྟགས་ཅན་དེ་རྒྱབ་ལ་ལུས་བྱས་རེད་པ། Lagging behind ཟེར་འདུག་ག། རྒྱབ་ལ་ལྷག་བྱས་ཡིན་ན་ཨ་ནི་ད་ལྟའི་གི་སྐད་གྲགས་ཆེན་པོ་དེ་མེད་པ་ཆགས་ཡ་བྱས་པ། རྐུབ་སྡིག་པ་རེད་ལབ་ནས་དངངས་སྐྲག་ཡོད་རེད་ཟེར། ད་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་ནི་མི་གཅིག་གཅིག་པུ་མ་རེད་འདུག་ག། ཡང་ཁོང་ཚོ་པར་ནར་ཟེར་བ། ཨ་ནི་ཚོང་འབྲེལ་བྱེད་མཁན་ད་མི་མང་པོ་ཞིག་འདུག་ག། ཡང་སྦྱིན་བདག་མཉམ་དུ་ཁོང་ཚོ་གི་སེམས་འཚབ་ཆེན་པོ་བཞག་ཡོད་རེད་ཟེར་བ། དུས་རབས་དང་དཔག་པའི་གོམ་པ་ཞིག་མ་བརྒྱབ་ན་ང་ཚོ་རྒྱབ་ལ་ལྷག་པ་ཡིན་ན་ང་ཚོ་ད་ཀམ་པ་ནི་དེ་ཨ་ནི་ག་ལེ་ག་ལེ་མེད་པ་ཆགས་རེད་ལབ་ཡ་བྱས་པ། ཨ་འདྲས་ཀྱི་སེམས་འཚབ་ཆེན་པོ་ཡོད་རེད་ཟེར། ད་ལྟའི་ཆ་ནས། དེ་ནས་ཀུ་ཤུ་རྟགས་ཅན་གྱི་ཨ་ནི་དེའི་ནང་ལོགས་ལ་ལི་ཌར་ཤིབ་ཟེར་བ་འགོ་ཁྲིད་མང་པོ་ཅིག་ཨ་ནི་ཨེ་ཇིང་ཟེར་འདི་ལོ་ཆེན་པོ་རྐྱང་རྐྱང་རེད་ཟེར་བ། ད་ལོ་ཆེན་པོ་དེ་ཚོ་ཡིན་ན་ཨ་ནི་རྒན་ཡོལ་ཞུས་ལབ་ཡ་བྱས་པ། རྒན་ཡོལ་ཞུས་བྱས་ཡིན་ན་ལོ་ཆུང་ཆུང་ཀླད་པ་ཚ་པོ། ཀླད་པ་སེར་པོ་བྱས་རེད་པ། དེ་རིང་ཁ་སང་གི་ཨ་ནི་འཕྲུལ་ཆས་དང་འབྲེལ་བ་ཡོད་པའི་སློབ་སྦྱོང་ཡོད་རྒྱུ། ནུས་པ་ཡོད་རྒྱུ། རྩལ་ཡོད་རྒྱུ་དེ་ཚོ་བསྐོ་བཞག་བྱེད་དགོས་རེད། ག་ཅི་ལབ་ན་མི་རྙིང་པ་དེ་ཚོ་སྔོན་མ་གི་ལྟ་བ་དེ་འཁྱེར་བསྡད་རེད་པ། ཡང་ཨ་ནི་ཞེ་པོ་ཞེ་པོ་ཡར་རྒྱས་བཏང་ཐུབ་ཀྱི་ཡོད་མ་རེད་པ། འོ་འདི་བྱས་ཡིན་ན་ཀུ་ཤུ་རྟགས་ཅན་ནང་ལོགས་ལ་ད་ཁོ་རང་ཚོས་ད་ཁྱེད་ཚོ་རི་ཊ་ཡར་མེན་ཊི་ཨེ་ཇི་ཟེར་འདུག་ག། རྒན་ཡོལ་ཞུ་ཡས་ཀྱི་ལོ་སླེབས་ཤག་ད་མར་བབས་ཟེར་བ། ང་ཚོ་གཞོན་གཞོན་ནུས་པ་ཡོད་རྒྱུ་དེ་ཚོས་ཨ་ནི་ཀུ་ཤུ་རྟགས་ཅན་དེ་དུས་རབས་དང་དཔག་པའི་ཨ་ནི་གོམ་པ་ཞིག་རྒྱབ་ཐུབ་པ་ཅིག་བཟོ་གི་ཡིན་ལབ་བསྡད་ཤག། བྱས་ཙང་ཨ་ནི་ད་ལྟ་ཊིམ་ཀུག་ཡོད་པ་ཁོ་རང་ཡིན་ནའི་ལས་ད་རྒན་ཡོལ་ཞུ་ཡས་ཀྱི་ལོ་ལ་སླེབས་བསྡད་ཡོད་རེད་ལབ་བསྡད་ཤག། ག་ཅི་ལབ་ན་ད་ལྟ་ལོ་65རེད་འདུག་ག། སྤྱིར་བཏང་ད་ལོ་65ལ་ཆེན་པོ་དེ་མ་རེད། དེ་ལས་ཡང་གསར་གཏོད་ཀྱི་རྣམ་པ་མེད་དུས་ཙམ་པ་ཡིན་ན་ཨ་ནི་བཟོ་ཚོང་ཁང་ཅིག་རྐུབ་རྡིབ་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་དུས་ཙམ་པས་ཨ་ནི་དགོངས་པ་ཞུས་དགོངས་པ་ཞུས་ལ་གནོན་ཤུགས་སྤྲད་བསྡད་ཡོད་རེད་ཟེར། བྱས་ཙང་ནང་ལོགས་ལ་དཔོན་རིགས་མང་པོ་ཅིག་གིས་ད་ཁོ་རང་ཚོ་གྲོས་བསྡུར་བྱས་པའི་བརྒྱུད་རིམ་ནང་ཇོན་ཆེ་ནུས་ལབ་ཞིག་འདུག། གོང་དུ་ཞུས་པའི་མི་ཞིག་འདུག་ག། ཨིན་ཇི་ནི་ཡར་ཅིག། ཁོ་རང་བསྐོ་བཞག་བྱས་པ་ཡིན་ན་ཁོ་རང་ལ་ནུས་པ་འདུག་ལབ་ཞུས་པ། དུས་རབས་དང་དཔག་པའི་ཨ་ནི་ཅིག་བྱེད་ཐུབ་ས་རེད། འོ་དེ་འདྲས་ཀྱི་ཨ་ནི་ཀུ་ཤུ་རྟགས་ཅན་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཉིས་པ་འདི་རྒྱ་གར་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག། བི་ཧར་ནང་ལོགས་ལ་ཨ་ནི་འོས་བསྡུ་བླུགས་འདུག་ག། ཡང་འོས་བསྡུ་འདི་ཨ་ནི་མོ་དི་ལ་ཐོབ་ཤག་ཟེར་བ། ཁོང་ཚོའི་གི་ཚོགས་པ་དེ་ལ། ཚོགས་པ་དེ་ལ་ག་རེ་ཟེར་འདུག་ལབ་ན། The National Democratic Alliance ཟེར་གི་ཨ་ནི་དམངས་གཙོ་མཐུན་ཚོགས་ཀྱི་ཨ་ནི་ཚོགས་པ་ཞིག་འདུག། དེ་ལ་རྒྱལ་ཁ་ཐོབ་ཤག། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག། གསན་རོགས་གནང་། བི་ཧར་གྱི་ཨ་ནི་འོས་བསྡུ་དེའི་ནང་ལ་རེད་པ། སྲིད་བློན་མོ་དི་གིས་སྣེ་ཁྲིད་པའི་གཞུང་BJP་ཟེར་བ་འདི་གི་ཨ་ནི་ཚོགས་པ་ཞིག་འདུག་རེད་པ། National Democratic Alliance། དམངས་གཙོ་མཐུན་ཚོགས་ཀྱི་ཚོགས་པ་ཞེས་པ་འདི་གི་ཨ་ནི་འོས་བསྡུ་འདིའི་ནང་ལ་ཨ་ནི་ཁོ་རང་ཚོ་ལ་རྒྱལ་ཁ་ཐོབ་རེད་ཟེར་བ། མོ་དི་ལ། རྒྱལ་ཁ་འདིའི་ནང་ལོགས་ལ་ཨ་ནི་བསྡད་ས་ས་ཆ་ཡོད་རེད་པ། སིཊ་ཟེར་བ། ས་ཆ་243ཡོད་ས། 202་དེ་ཨ་ནི་ཁོ་ཚོ་ལ་ཐོབ་ཤག་ཟེར་བ། མོ་དི་ཁོ་ཚོའི་དེ་གཞུང་དེ་ལ། འདི་ག་རེ་མཚུངས་འདུག་ལབ་ཡིན་ན། བི་ཧར་གྱི་ལེ་ཇིས་ལེ་ཅར་ལབ་རེད་པ། ཁྲིམས་འཛིན་ལྷན་ཚོགས་ཡོད་མ་རེད་པས། འོ་འདི་ཨ་ནི་ཁོ་རང་ཚོ་ད་མོ་དི་གི་གཞུང་འདི་ལ་མང་མོས་ཐོབ་པ་འདི་མཚོན་གྱི་ཡོད་རེད། རྒྱལ་ཁ་ཐོབ་ར། རྒྱལ་ཁ་ཐོབ་བྱས་ཡིན་ན་ད་གསར་ཁང་ནང་ལ་ག་རེ་ཐོན་ཡོད་འདུག་ལབ་ཡིན་ན། ཁོ་ཚོ་ཧང་སང་གི་དགའ་སྤྲོ་གི་རྣམ་པ་སྟོན་ཡ་དང་། རྒྱ་གར་དེ་ཚོ་ཅིག་རྟེན་འབྲེལ་ཅིག་བྱེད་ཀྱི་འདུག། རྔ་རྡུང་ཤོ་སྦག་སྤར་གཞས་འཁྲབ་ལམ་ཁ་དཀྱིལ་ལ་རེད་པ། མེ་ཏོག་གཏོར་འདི་བྱས་བཞག་ཟེར་བ། མོ་དི་ཡིན་ནའི་ལས་རྦད་དེ་ཨ་ནི་འཛུམ་མདངས་རྒྱས་བྱས་རེད་པ། དགའ་ནས་ཨ་ནི་པར་མང་པོ་ཞིག་ཐོན་ཡ་འདུག་ཞུ་ཡ་ཡིན། གསར་ཁང་ནང་ལ་ག་རེ་ཐོན་ཡ་འདུག་ལབ་ཡིན་ན། རྒྱ་གར་དེ་རེད་པ། གོ་ལ་ཁྱོན་ཡོངས་ཀྱི་དཔལ་འབྱོར་ཆེ་ཤོས། Largest economic ཟེར་གྱི་རེད་པ། བཞི་པ་དེ་ཆགས་ཡོད་རེད་ས། ཨ་ནི་ད་ལྟའི་ཆ་ནས་ཨ་ནི་ཉི་ཧོང་དེ་རྡིབ་ཐུབ་རེད་ས། དང་པོ་དེ་ཨ་ནི་ཨ་རི་རེད་ཤག་རེད་པ། གཉིས་པ་དེ་ཆའི་ན་རེད་ཤག་རྒྱ་མི་བྱས། གསུམ་པ་དེ་འཇར་མ་ནི་རེད་ཤག། བཞི་པ་དེ་རྒྱ་གར་ཆགས་ཡོད་རེད་ས། ད་མོ་དི་གི་གཞུང་དེ་ལ་ཡང་དགག་པ་རྒྱབ་མཁན་གྱི་ཨ་ནི་མི་མང་པོ་ཞིག་འདུག་ཟེར་བ། མི་དེ་མིང་ལ་ག་རེ་ཟེར་འདུག་ལབ་ན། ས་པེ་བྷ་ཏི་ཡ་ལབ་ཞིག་འདུག། ཁོས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་གར་དེ་ཨ་ནི་དཔལ་འབྱོར་ཆེ་ཤོས་བཞི་པ་ཆགས་རེད་ལབ་དེ་དངོས་གནས་ཀྱི་འབྲས་བུ་ཡག་པོ་ཅིག་མ་རེད་ཟེར་བ། དེ་ད་ག་སེ་ད་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་ཧང་སང་སང་བཟོ་ཡས་ཅིག་རེད་ལབ་བསྡད་ཤག་རེད་པ། མི་ག་ཅན་ལབ་ཡིན་ན། རྒྱ་གར་ནང་ལོགས་ཀྱི་ཨ་ནི་དབུགས་ཤིག་འདུག། ང་ཚོའི་འཇིབ་དེ་གི་དབུགས་དེ་ཨ་ནི་འཇིབ་མ་ཐུབ་ཡ་བྱས་པ། དེ་ལྡི་ལི་ལ་འོར་ད་ཊོག་སིག་ཟེར་འདུག་ག། དུག་ཞེ་པོ་ཡོད་སྐྱོན་འདིར་འདུག་ག། དེ་བྱས་རེད་པ། ཨ་ནི་རྒྱ་གར་གྱི་བཏུང་ཡས་ཀྱི་ཆུ་དེ། Water is undrinkable ཟེར། ཆུ་དེ་བཏུང་ཡས་མེད་སྐྱོ་བཙོག་པ་ཅིག་རེད་ཟེར་བ། ཁ་ལག་དེ་ཚོ་ཡིན་ན་ཨ་ནི། Food safety ན་ཞིག་ལབ་འདུག་ག། ཁ་ལག་ཟ་ཡ་དེ་ཚོ་ད་རྫས་རིགས་འདྲ་མི་འདྲ་བླུགས་ནི་འདྲ་ཅིག་ཡོད་པ། མི་ མཆོད་རྟེན་ལ་གནོད་ཡས་འདྲ་རེད་ཟེར་བ། ཨ་ནི་དེ་ནས་ལམ་ཁ་དེ་ཚོ་ཚང་མ་འགག་བསྡད་བྱུང་བ། ང་ཚོ་ཆུ་ལོག་ཅིག་ཕྱིན་པ་ཡིན་ན་མོ་ཊ་འགག་ཅིག་བྱེད་ཀྱི་ཡོད་པ་དེ་འདྲ་རེད་ཟེར། དཔལ་འབྱོར་ཆེ་ཤོས་བཞི་པ་དེ་ཆགས་པ་ཡིན་ནའི་ལས་ཧང་སང་ཡ་མི་འདུག་ཟེར། དེ་ནས་མི་དེ་ག་རེ་བཤད་འདུག་ལབ་ཡིན་ན། ཡར་ཐོན་རྒྱལ་ཁབ་ཟེར་བ་དངོས་གནས་དེ་ག་རེ་བྱེད་ཀྱི་རེད་ལབ་ཡིན་ན། དང་པོ་དེ། Invest first in people. སོ་སོའི་གི་མི་མང་ལ་ཡོད་པ་འདི་ག་ལ་འགྲོ་སོང་བཏང་གི་རེད་ས། མི་མང་གི་བདེ་ཐང་། Health ཟེར་བ། མི་མང་གི་ཨ་ནི་བདེ་འཇགས། Safety. ཨ་ནི་མི་མང་གི་སློབ་སྦྱོང་། Well being. ཨ་ནི་སྐྱིད་པོ་ཡོང་ཡ་བྱུང་མེད་པས། ལུང་པ་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོ་ཡིན་ན་ཁ་ཤས་སྨན་ཁང་ཕྱིན་པ་ཡིན་ནའི་ལས་དེ་ཚོ་སྨན་རིན་སྤྲད་འོང་འདུག་ཡིན་ནའི་རྒྱ་གར་ནང་གཅིག་ན་ཚ་བྱུང་བ་ཡིན་ན་ཨིན་ཤུ་རན་སི་མེད་པ་ཡིན་ན་ཧང་སང་ཡ་གི་འགྲོ་སོང་ཆེན་པོ་འགྲོ་གི་རེད་པ། དེ་འདྲ་མེད་ཙང་། ཨ་ནི་རྒྱ་གར་འདི་གོ་ལ་ཁྱོན་ཡོངས་ལ་དཔལ་འབྱོར་ཆེ་ཤོས་བཞི་པ་འདི་ཆགས་ཡ་ལ། ཨ་ནི་དེ་ཚོ་དཀའ་ངལ་མེད་པ་ཅིག་བཟོ་ཐུབ་པ་ཡིན་ན་དཔལ་འབྱོར་ཆེ་ཤོས་བཞི་པ་འདི་རེད་ལབ་ན་འགྲིག་གི་རེད་ཟེར་ནས་མཉམ་སྤྱོད་བྱས་ཤག་བསམ་ཚུལ། ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ར། གསར་འགྱུར་འདི་སྔོན་མ་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་སོང་ང་། སྒོ་ཁྲལ་ཨ་ནི་ཅ་ལག་200ཞིག་ལས་མང་ཅིག་ག་ལ་སྒོ་ཁྲལ་བཅག་པའི་གནས་ཚུལ་ཞིག་འདུག་ཟེར་བ། ད་དེ་མཚོན་པ་ཡིན་ན་ཨ་རིའི་ནང་ལོགས་ཧང་སང་ཡ་གི་ཨ་ནི་གཏམ་བཟང་ཆེན་པོ་ཅིག་རེད་ཤག་ད་སྒོ་ཁྲལ་དེ་ཚོ་ག་རེ་ག་རེ་ག་ལ་བཅག་འདུག་ལབ་ཡིན་ན། Over 200 food items. ཁ་ལག་ཟ་ཡ་གཅིག་པུ་རེད། ད་ཕུཌ་ལབ་ན་ཁ་ལག་ར། ཨའི་ཊེམ་སི་ལབ་ན་སྣ་ཁ་མ་འདྲ་བ་200ཞིག་ག་ལ་སྒོ་ཁྲལ་དེ་མར་བཅག་ཡོད་རེད་ས། དེ་ན་ག་རེ་ཚུད་འདུག་ལབ་ན། དེ་ནས་བེ་ཝ་རེ་ཇི་ཟེར་འདུག་བ། བཏུང་ཡ་ཡོད་རྒྱུ། ཨ་ནི་ཀོ་ཧྥི། ཊི། ཕུ་རུཊ་ཇུས། ཤིང་ཏོག་ཀོ་བ། ཇ། ཨ་ནི་ཀོ་ཧྥི་བྱས། མིཊ། ཤ། ཤ་དེ་ཚོ་མང་པོ་ཞིག་འདུག་རེད་བ། Beef cuts, different beef cuts. གླང་ཤ་དེ་ཚོ་གཏུབ་སྟངས་འདྲ་མ་འདྲ་འདྲ་ཅིག་ཡོད་ས་རེད་བ། བཙོང་གི་ཡོད་ས་རེད། ཨ་རི་ནང་ལ་དེ་འདྲས་ཅིག་བྱས་རེད་བ། ཨ་ནི་དེ་ནས་འཁྱག་པ་བཏང་བཞག་རྒྱུ་གི་གླང་ཤ་འདུག་བ། དེ་བྱས། དེ་ནས་སོལ་ཊེཌ་ལབ་ན་ཚྭ་བླུགས་བྱས་བསྙལ་བཞག་རྒྱུ་གི་གླང་ཤ་བྱས། སི་མོག་ལབ་ན་ཅིག་དུ་བ་འདྲ་ཞིག་བཏང་བྱས་ཚིག་སྐྱོ་བཟོ་ཞིག་མི་འདུག་གས། དེ་འདྲས་ལབ་ཡོད་འདུག་རེད་བ། དེ་ནས་ཕུ་རུཊ་སི་ནང་ག་རེ་ཚུད་འདུག་ལབ་ན། བ་ན་ན། ཨང་ལག་ཨོ་རེན་ཇི། ཚ་ལུ་མ། མེང་གོ། མེང་གོ་ཨམ་ར། ཀོ་ཀོ་ནཊ། བེར་ཏོ། ཊོ་མེ་ཊོ། ཊོ་མེ་ཊོ། ག་བ། ཤིང་ཏོག་ག་བ་བྱས། པི་ལན་ཊེན་ཡང་ལབ་ཞིག་འདུག་མང་པོ་ཞིག་འདུག་ར། ནས་སི་པའི་སི་ཨེན་ནཊ་སི། ཤ་སྨན་དང་ཤིང་ཏོག་སྐམ་པོའི་རིགས། ཀར་ཌ་མོན། སི་ན་མོན། པ་པ་རི་ཀ། ཁེ་ཤུ། བེ་ཛིལ་ནཊ་སི། པའིབ་ནཊ་སི། མང་པོ་ཞིག་འདུག་ར། ཤིང་ཏོག་དང་ཨ་ནི་ཤིང་ཏོག་སྐམ་པོ་དང་ཨ་ནི་ཤ་སྨན་གྱི་རིགས་མང་པོ་ཅིག་ལ་ཁོང་སྒོ་ཁྲལ་དེ་བཅག་ཡོད་རེད་ཟེར་བ། སྲིད་ཁྲོམ་གྱིས་ཨ་ནི་ཧོབ་ཏེ་ག་ལ་ཨ་ནི་སྣ་ཁ་200ལས་མང་ང་ཅིག་ཁ་ལག་ཟ་ཡ་ལ་ཨ་ནི་སྒོ་ཁྲལ་དེ་བཅག་དགོས་ཡ་རྒྱུ་མཚན་ག་རེ། ཨ་རིའི་ནང་ལོགས་ལ་ཧང་སང་གི་ཟ་ཡ་དེ་ཚོར་གོང་ཆེན་པོ་ཞིག་འཕར་ཡོད་ཟེར་བ། ཡང་འཕར་ཡོད་དུས་ཙམ་པ་ཡིན་ན་ཨ་ནི་པབ་ལིག་པི་རེ་ཤར་ཟེར་བ། མི་མང་གི་གནོན་ཤུགས་ཆེན་པོ་ཞིག་སྤྲད་ཡོད་རེད་ས། ཁ་ལག་ལ་ཕུཌ་ཀོ་སི་ཊི་ལབ་འདུག are going up. ཁ་ལག་དེ་གོང་ཆེར་ཆེར་ཆེར་འགྲོ་གི་འདུག་ཟེར་བ། ཨ་ནི་མི་མང་པོ་ཅིག་གིས། ཨ་རི་གི་མི་མང་པོ་ཅིག་གིས་ཨ་ནི་སྡུག་བསྔལ་འདུག་ཟེར་བ། བཟོད་ཐབས་མེད་པའི་ན་ཚ་ཞིག་འདུག་ཟེར་བ། ག་ཅི་ལབ་ཡིན་ན་སུ་པར་མར་ཀེཊ་ཟེར་བ། ཁྲོམ་ར་ཆེན་པོའི་ནང་ཅ་ལག་ཉོ་གར་འགྲོ་དུས་ཙམ་པ་ཡིན་ན། སྔོན་མ་ཨ་ནི་ཤ་ལ་སྒོར་མོ་10བརྩིས་ན་ད་ལྟ་50་60འཕར་བཞག་ལབ་ནི་ཁོང་ཚོས་ཨ་ནི་སྡུག་སྐད་བརྒྱབ་ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་གོང་དེ་མར་བཅག་པ་རེད་ཟེར་བ། གོང་བཅག་ལབ་རེད། སྒོ་ཁྲལ་དེ་མར་བཅག་པ་རེད་ཟེར། སྒོ་ཁྲལ་དེ་བཅག་པའི་རྐྱེན་བྱས་ཡིན་ན་ཀོན་སུ་མར་ཟེར་བ་འཛད་སྤྱོད་པ་དེ་ཚོ་སེམས་པ་ལྷོད་ལྷོད་ཆགས་ཡོད་རེད་བ། ཨ་ནི་ཁ་ལག་ཟ་ཡ་དེ་ཚོ་གོང་ཆག་དུས་ཙམ་པས་ཧང་སང་དགའ་དགོས་པའི་གནས་ཚུལ་ཅིག་རེད་བ། ཡང་དུ་ང་ཚོ་ཅ་ལག་ཉོ་གར་འགྲོ་དུས་ཚལ། ཤིང་ཏོག་ཤ། སྒོ་ང་། འོ་མ་འདི་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ལོ་ཨ་ནི་གོང་པེ་ཤ་སྤྲད་ཐུབ་ཡས་ཡོད་རེད་བ། འོ་འདི་ཆགས་རེད་ས། Making food more affordable ལབ་ན་སྤྲད་ཐུབ་ཡས་ཡོད་རྒྱུ་ཞུས་པ། ཡང་མི་ཚང་མ་གི་དཔལ་འབྱོར་གནས་སྟངས་མ་འདྲ་མ་འདྲ་སོང་ཙང་ཨ་ནི་སྤྲད་ཐུབ་ཡས་ཡོད་རྒྱུ་ཅིག་ཆགས་ཡོད་རེད་ས་ར། སབ་ལའི་ཅེན་ཟེར་བ། ཨ་ནི་ཅ་ལག་འོ་ལེན་མཁན་ཅིག་ཡོད་རེད་བ། ཁོང་ཚོ་ལ་ཡིན་ནའི་ལས་ད་ཨ་རི་ནང་འོ་ཐུག་དུས་ཙམ་པས་མི་དེ་ཚོ་ཉོས་ཕྱིར་བ། ཁོང་ཚོ་ལ་ཨ་ནི་ད་ཁེ་ཕན་ཆེན་པོ་ཚོང་རྒྱབ་ཐུབ་ཡས་བརྗོད་སྐྱོར་བརྗོད་པ་དེ་འདྲས་ཆགས་བསྡད་ཡོད་རེད་ཟེར་བ། ཨ་ནི་ཁྲོམ་ཁོ་རང་ཡིན་ནའི་ལས་ད་མི་མང་དེ་ཚོ་དགའ་པོ་བྱེད་ཀྱི་རེད་བ། འོ་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཨ་རི་དང་འབྲེལ་བའི། ལགས་སོ། ཁོ་ན་ཚོ་ད་གསར་འགྱུར་བཤད་ནི་བཤད་ཚར་མི་འདུག་དཔེ་མང་པོ་འདུག་དེ་རིང་གསར་འགྱུར་ཨ་ནི་ཡག་ར་ཅིག་དེ་ཚོ་རེད་ཤག་རེད་བ། བཤད་དགོས་བསམ་བསམ་ར་ཅིག་ཨ་ནི་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུས་ཚར་ཡིན། ཨ་ནི་གསར་འགྱུར་དུས་རྟག་ཏུ་གསན་གཟིགས་གནང་མཁན་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་སྤྱང་པོ། གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ཡ། ཞོགས་པ་བདེ་ལེགས། ཉིན་མོ་སྐྱིད་པོ་ཡོང་བ་ཤོག་བཱའི་བཱའི།